དང་པོ་ས་སྐྱ་གི་ད་ག་ཚོད་རེད། བརྟན་བཞུགས་ཕུལ་བའི་སྐབས་ལ་ཡ། བརྟན་བཞུགས་ཕུལ་བའི་གི་གནད་འགག་དེ་ལ་ཡ། གལ་ཆེ་ཤོས་དེ། ས་སྐྱ་རང་གི་ཆོས་བརྒྱུད་ཀྱི་ད་སྤྱི་འཐུས་བཏང་བཞག་པའི་གི་སྤྱི་འཐུས་རྣམ་པ་གཉིས་ལ་ཡ། ཨ་ནི་ཅིག་གོ་སྐོན་སློབ་སྟོན་གནང་དགོས་ཡ་ཅིག་རེད་བ། ཅིག་རྒྱལ་བ་རིན་པོ་ཆེ་གི་གསུང་དེ་དྲང་དོན་བྱས་ནས་བས་དེ་གཅིག་དགོས་ཡ་བཀའ་ལ་བརྩི་དགོས་ཡ་ཡོད་མ་རེད། གདོང་ཐོག་བཤད་མཁན་གྱི་དེ་འདྲའི་གི་ས་སྐྱ་གི་སྤྱི་འཐུས་ད་བཏང་བཞག་རྒྱུ་མེད་གཉིས་ལ། དེ་ལ་ཡ་གོ་སྐོན་སློབ་སྟོན་བྱེད་དགོས་ཡ་ཅིག་ངས་རྒྱུ་མཚན་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟའི་གི་སྤྱི་ཚོགས་ནང་ལ་ཡ། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཏེ་ཁ་གཅིག་གྲགས་ཆགས་བསྡད་ཡོད་རེད། མི་མང་ནང་ལ་ཡ་ཤུགས་ཆེན་པོ་རེད། རེད་བ། འོ་དེ་གས་དེ་ག་ཞིག་ནས་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་མི་མང་གིས་ཡ་བདམས་བཞག་པའི་གི་ད་དམངས་གཙོའི་ལམ་ནས་ད་ད་ལྟའི་ང་ཚོ་བོད་པའི་དམངས་གཙོའི་འགྲོ་སྟངས་འདིའི་ནང་ལ་ད་གང་ལྟར་ཅིག་གི་ཅིག་སྐད་ཆ་མང་པོ་ཡོད། ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་བདམས་སྟངས་འདི་ག་འདྲས་བདམས་ཀྱི་འདུག་ད་འདི་མང་ཆེ་བ་དེ་གྲྭ་པས་བདམས་བཞག་རྒྱུ་ཞིག་རེད་བ། གྲྭ་ཚང་ཁག་ནང་གྲྭ་པས་གི་བདམས་བཞག་རྒྱུ་གི་ད་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་བཏང་བཞག་རྒྱུ་མི་དེ་གས་དེ་གི་ཡི་གེ་སྤྱི་པའི་རྐུབ་བཀྱག་སྒང་ལ་སླེབས་ཡོང་དུས་སྒང་ལ། ཁོ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དགོངས་པ་དེ་གཏོར་བཤིག་བཏང་མཁན་ཅིག་སླེབས་ཡོང་དུས་སྒང་ཆགས་ཡོང་དུས་སྒང་ལ། ཨ་ནི་ཅིག་ཁྱིམ་པ་སུན་འབྱིན་གྱི་ལས་ལ་སོགས་པ་ད་གང་ལྟར་མང་པོ་ཅིག་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་གི་ད་གང་ལྟར་ཅིག་མི་མང་གི་སེམས་ནང་ལ་ཡ་ཕོག་ཐུག་ཡོང་དགོས་ལས་ཀ་ཅིག་ཁོ་ཚོས་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་གྲྭ་ཆས་ཅིག་ལུས་ལ་གྲྭ་ཆས་ཅིག་གོན་ནས་དེ་འདྲ་ཅིག་མ་ཡོང་དགོས་ཡ་ཅིག་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཆོས་ཀྱི་སློབ་སྦྱོང་བྱས་ནས་ཡོང་རྒྱུ་མི་ཞིག་རེད་བ། དེས་མི་ལ་མི་མང་གི་ལ་ཁྲག་ཅིག་དགོས་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ལྡོག་ཕྱོགས་ཕྱིན་བྱས་གང་ལྟར་ལས་ཀ་དེ་འདྲ་ཆགས་ཡོང་དུས་སྒང་ལ་དེ་མི་མང་མང་པོ་སེམས་ནང་ལ་ཕོག་ཐུག་འགྲོ་ཡོང་དུས་ད་ལྟའི་གི་ངས་ད་རེ་སྐུལ་ཞུ་ཡ་ཅིག་ལ་ཡ། ས་སྐྱའི་གི་ད་ས་སྐྱའི་གོང་མ་རྣམ་པ་ཚོ་གིས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ཡ། འདི་བརྟན་བཞུགས་ཕུལ་བའི་སྐབས་ལ་ད་དམ་བཅའ་བཞག་དགོས་ཡ་གཅིག་ལ། ས་སྐྱའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་ལ་ཡ། གང་ལྟར་ཅིག་གོ་སྐོན་སློབ་སྟོན་གནང་དགོས་ཡ་གཅིག་འདི་ཡིན་གཅིག་མིན་གཅིག་གནང་རོགས་ཞེས་ངས་ལག་གཉིས་ཐལ་མོ་སྦྱར་ནས་ཅིག་དེ་རེ་ཞུ་འདོད་བྱུང་སོང་། གཞོན་སྐྱེས་ཁག་ཅིག་གིས་ཁོ་ཆོས་ཕྱོགས་ཐོག་ནས་བཤད་ཀྱི་ཡོད་མ་རེད། སྤྱི་བཏང་ཐོག་ནས་བཤད་ཡོང་གི་ཡོད་རེད། དབྱིན་ཇི་ནང་བྲིས་ཡོང་གི་འདུག་བ། ད་Wake up Wake up Dalai Lama བྲིས་ཡོང་གི་འདུག་བ། འདི་བྲིས་སྟངས་འདི་ངས་བལྟས་ན་ཁག་མི་འདུག་བསམ་གི་ཡོད་རེད་ད།